ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། བོད་རྒྱལ་ལོ་2142བོད་ཟླ་10པའི་ཚེས་པ་29དང་ཕྱི་ལོ་2015ཟླ་བ་12པའི་ཚེས་10གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། དེ་རིང་རྒྱ་གར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་ལ་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་མི་ལོ་26འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག་གཞུང་འབྲེལ་མཛད་སྒོའི་སྐུ་མགྲོན་དུ་མངའ་སྡེ་ཧི་མ་ཅལ་གྱི་གྲོས་ཚོགས་འཐུས་མི་སར་ཝིན་ཆོ་དྷ་རི་ཕེབས་ཏེ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་མི་མང་གི་མདུན་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཛིན་སྐྱོང་བཀའ་ཤག་གི་དུས་ཆེན་ཉིན་གྱི་གསུང་འཕྲིན་གནང་ཞིང་། གཞན་ཡང་གཙུག་ལག་ཁང་གི་འདུ་འཛོམས་དེའི་ཐོག་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དུས་ཆེན་གྱི་གསུང་འཕྲིན་གནང་འདུག་ཕྱི་ཟླ་12པའི་ཚེས་10ཉིན་མོ་འདི་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཡང་ཡིན་པས། གོང་ས་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར་དེབ་གསར་པ་ཞིག་བོད་མིའི་སྒྲིག་འཛུགས་ཀྱིས་པར་སྐྲུན་གནང་འདུག་བོད་དོན་ལས་འགུལ་བས་བཤད་པ་ལྟར་ན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་གྱུར་ནས་མི་ལོ་20དང་ཕྱེད་ཀ་ལྷག་འགྲོ་བཞིན་ཡོད་པ་དང་། ཁོང་སྐུ་ན་ཆུང་དུས་ཀྱི་སྐུ་པར་དེ་དང་གར་སོང་ཆ་མེད་གྱུར་པའི་གནས་སྟངས་དེ་བརྒྱུད། བོད་ནང་འགྲོ་བ་མིའི་ཐོབ་ཐང་མེད་པའི་སྐོར་ལས་འགུལ་ལོ་མང་རིང་སྤེལ་ཡོད། ཡང་རྒྱ་ནག་གཞུང་གིས་ཁོང་དང་ནང་མི་རྣམས་ས་ཆ་གང་ཞིག་ཏུ་བདེ་པོ་བཞུགས་ཡོད་ལུགས་ལན་འདེབས་བྱེད་ཀྱི་ཡོད་པ་རེད། དེ་རིང་གཟའ་ཕུར་བུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་རྒྱ་ནག་པེ་ཅིན་ནས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་མེག་སི་བྷོ་ཀ་སི་གིས་རྒྱ་ནག་གཞུང་གིས་ཐོབ་ཐང་ཁྲིམས་རྩོད་པ་གྲགས་ཅན་པུ་ཀྲི་ཅང་གློད་གྲོལ་གཏོང་དགོས་ཞེས་སྐུལ་མ་གནང་འདུག་འགྲོ་བ་མིའི་ཐོབ་ཐང་ཉིན་མོའི་ཨ་རིའི་གཞུང་ཚབ་ཀྱི་གསལ་བསྒྲགས་ནང་། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་དང་གཞན་ཡང་རྒྱ་ནག་གི་མ་འོངས་པའི་དོན་དུ་ཞི་བའི་སྒོ་ནས་སོ་སོའི་བསམ་ཚུལ་བཤད་དེ་མི་མང་གི་བདེ་སྡུག་དང་འབྲེལ་བའི་གླེང་མོལ་གྱི་ཁ་ཕྱོགས་ལ་ལེགས་སྐྱེས་འབུལ་མཁན་ཚོར་དྲག་གནོན་བྱེད་བཞིན་པར་ཨ་རི་གཞུང་གིས་བློ་འཚབ་བཏོན་འདུག་ཟླ་བ་ཁ་ཤས་སྔོན་ལ་རྒྱ་ནག་གཞུང་གིས་དྲག་གནོན་རྒྱ་ཁྱབ་ཞིག་བྱས་ཏེ་ཁྲིམས་རྩོད་པ་དང་ཁྲིམས་ལས་ཁང་གི་ལས་བྱེད་དང་ནང་མི། ཐོབ་ཐང་རྩོད་ལེན་པ་ཚུད་པའི་མི་250ལྷག་བཙན་དབང་གིས་འདྲི་རྩད་བྱས་པ་དང་བཀག་ཉར་བྱས་ཡོད་པ་རེད། གཞུང་ཚབ་ཆེན་མོས་ཝང་དབྱི་དང་ལི་ཧེ་པང་། ཀྲང་ཀེ་བཅས་ཐོབ་ཐང་ཁྲིམས་རྩོད་པ་རྣམས་ཀྱིས་བློ་ཁོག་ཆེན་པོའི་སྒོ་ནས་ཆོས་དད་པ་དང་གསར་འགོད་པ། རང་ས་ནས་བཙན་དབང་ཐོག་གནས་དབྱུང་བཏང་པ། འཁྲིག་སྤྱོད་ཀྱི་འཚེ་བར་རྒོལ་མཁན་བུད་མེད་ཚོའི་ཆེད་དུ་ཐོབ་ཐང་རྩོད་པ་རེད་ཅེས་དང་། ཁོང་ཚོ་ནི་རྒྱ་ནག་གཞུང་གི་དགྲ་བོ་མ་ཡིན་པར་རོགས་འདེགས་བྱེད་མཁན་ཞིག་ལ་ངོས་འཛིན་བྱེད་དགོས་ཞེས་གསུངས་འདུག་ལ། རྒྱ་ནག་དང་འཛམ་གླིང་ནང་ཁྲིམས་ཀྱི་དབང་སྒྱུར་ལ་རྒྱབ་སྐྱོར་བྱེད་མཁན་བརྩིས་པ་ཁྲིམས་རྩོད་པ་པུ་ཀྲི་ཅང་གློད་གྲོལ་གཏོང་རྒྱུ་ནི། སྔར་ལས་ལྷག་པ་རྒྱ་ནག་གི་སྤྱི་ཚོགས་དེ་དྲང་བདེན་གྱི་སྤྱི་ཚོགས་ཤིག་མངོན་དུ་གྱུར་ཆེད་གོམ་པ་མདུན་སྤོས་ཤིག་ཆགས་རྒྱུ་རེད་ཅེས་གསུངས་འདུག་རྒྱལ་སྤྱིའི་དུས་དེབ་གྲགས་ཅན་ཊའིམ་གྱིས་2015ལོའི་ཕུལ་བྱུང་མི་སྣའི་མཚན་གནས་དེ་འཇར་མན་གྱི་སྲིད་འཛིན་ཨན་གེ་ལ་མར་ཁེལ་ལ་ཕུལ་ཡོད་པ་རེད། ཊའིམ་དུས་དེབ་ཀྱི་འཛིན་སྐྱོང་རྩོམ་སྒྲིག་པ་གཞོན་པ་ར་ཏི་ཀ་ཇོན་སི་གིས་ཁོང་གི་བུ་ལོན་གྱི་དཀའ་རྙོག་ཐེངས་མང་པོར་འཕྲད་པའི་ཡུ་རོབ་གླིང་ཆེན་སྣེ་ཁྲིད་པ་རེད། ཡུ་ཀེ་རེན་གྱི་དཀའ་རྙོག་སེལ་ཆེད་ར་ཤི་ཡའི་སྲིད་འཛིན་ཕུ་ཊིན་དང་གྲོས་མོལ་བྱེད་མཁན་གཙོ་བོ་དེ་གནང་པ་དང་། ལྷག་པར་དུ་འདི་ལོ་སི་རི་ཡ་དང་འཛམ་གླིང་ནང་དམག་འཁྲུག་གི་འཇིགས་པ་ནས་གཡོལ་ཆེད་ཡུ་རོབ་ནང་བྲོས་བྱོལ་དང་སྐྱབས་བཅོལ་ཡོང་མཁན་ཚོར་སྣེ་ལེན་དང་ལྟ་སྐྱོང་གི་སྲིད་ཇུས་ཇི་ལྟར་དགོས་པའི་ལམ་སྟོན་གྱི་འགོ་ཁྲིད་བཟང་པོ་ཞིག་གནང་བ་རེད་ཅེས་གསུངས་འདུག་སྲིད་འཛིན་ཨོ་བྷ་མའི་འཛིན་སྐྱོང་གིས་སི་རི་ཡ་དང་ཨི་རག་ནང་ཡོད་པའི་ཁ་གཏད་ཁ་ཆེའི་རྒྱལ་ཁབ་ཚོགས་པའི་དྲག་ཤོས་པར་དམག་གི་གནོན་ཤུགས་ཆེ་རུ་གཏོང་རྒྱུ་ཡིན་འདུག་གཟའ་ལྷག་པའི་ཉིན་རྒྱལ་སྲུང་དྲུང་ཆེ་ཨེ་ཤ་ཊན་ཁ་ཏེར་གྱིས་ཨ་རིའི་གྲོས་ཚོགས་ཀྱི་དམག་དོན་གྱི་ཚོགས་ཆུང་ཞིག་གི་ཉན་ཞིབ་ཀྱི་ཚོགས་འདུར་ལན་འདེབས་གནང་སྐབས། ཨི་རག་གཞུང་ལ་དམག་འཐབ་ལ་དགོས་མཁོ་ཡོད་པའི་མཐུན་རྐྱེན་འཕར་མ་སྤྲོད་རྒྱུ་གྲ་སྒྲིག་ཡོད་ཅེས་གསུངས་དོན། Circumstances dictate and if requested by Prime Minister Abadi. ཨི་རག་སྲིད་བློན་གྱིས་འབོད་སྐུལ་བྱས་ཚེ་ཡང་ན་དུས་ལ་དཔག་པའི་དགོས་མཁོ་ཆགས་ཚེ། ཨ་མི་རི་ཀས་ཨི་རག་དམག་མིར་ལས་དོན་སྒྲུབ་ཆེད་རྒོལ་རྡུང་གཏོང་རྒྱུར་མཁོ་བའི་ཐད་འཕུར་གནམ་གྲུ་དང་སློབ་སྟོན་པ་སོགས་མཐུན་རྐྱེན་སྦྱར་རྒྱུ་ཡོད་ཅེས་གསུངས་འདུག་རྒྱལ་སྲུང་དྲུང་ཆེས་སི་རི་ཡ་དང་ཨི་རག་ནང་ཨ་རིའི་རྐང་དམག་གྲངས་འབོར་གང་འཚམ་མང་དུ་གཏོང་ཚེ། འཇིགས་སྐུལ་དམག་འཐབ་དེ་ཨ་རིའི་རྒྱལ་ཁབ་ཀྱི་དམག་འཐབ་ཙམ་ཞིག་གི་ངོ་བོར་གྱུར་ཏེ་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཉེན་ཡོད་པ་དང་། མང་ཚོགས་ཀྱི་འདོད་མོས་དང་མཐུན་གྱི་མ་རེད་ཅེས་གསུངས་འདུག་ཨི་རག་ནང་ཨ་རིའི་དམག་མི་3500ཙམ་བཏང་ཟིན་པ་དང་། ཁོང་ཚོས་ཨི་རག་གི་སྲུང་སྐྱོབ་དཔུང་སྡེར་གཙོ་བོ་དམག་སྦྱོང་དང་ལམ་སྟོན་བྱེད་བཞིན་པ་རེད། ང་ཚོའི་གསར་འགྱུར་མཐའ་མ་དེ་ལ་ཧྥ་རན་སིའི་རྒྱལ་ས་ཕ་རི་སི་རུ་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཕྱི་ཟླ་11པའི་ཚེས་30ནས་ཕྱི་ཟླ་12པའི་ཚེས་11གཟའ་པ་སངས་བར་ཁྱོན་ཉིན་གྲངས་11རིང་འཚོགས་པའི་དུས་ཡུན་དང་བསྟུན། བོད་སྣེ་མོ་གསུམ་པ་ཞེས་པའི་བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་སྐོར་བཙན་བྱོལ་སྒྲིག་འཛུགས་དང་ཚོགས་སྡེ་ཁག་གིས་དྲིལ་བསྒྲགས་དང་ལས་འགུལ་རྒྱ་གང་ཆེ་སྤེལ་ཡོད་པས། ཕྱི་ཟླ་12པའི་ཚེས་8གཟའ་མིག་དམར་ཉིན་ཕ་རི་སིའི་གྷི་རན་ཕ་ལེ་མགྲོན་ཁང་དུ་ཕྱི་དྲིལ་བཀའ་བློན་གྱིས་ལྷན་ཞུགས་གནང་བའི་ཐོག་བོད་ཀྱི་ཁོར་ཡུག་སྐོར་བགྲོ་གླེང་ཚོགས་ཡོད་པ་རེད། ལྷག་པར་དུ་གཟའ་ལྷག་པའི་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དང་དྲིལ་བསྒྲགས་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཕ་རི་སིའི་གྲོས་ཚོགས་གོང་འོག་གི་འཐུས་མི་རྣམས་དང་མཇལ་འཕྲད་གནང་འདུག་ཧྥ་རན་སིའི་གྲོས་ཚོགས་གོང་འོག་གི་བོད་དོན་རྒྱབ་སྐྱོར་ཚོགས་པའི་འགོ་འཛིན་རྣམས་དང་གྲོས་ཚོགས་འཐུས་མི་20ལྷག་ཕེབས་པའི་དམིགས་བསལ་འདུ་འཛོམས་ཐོག་དྲིལ་བསྒྲགས་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་ ཚོགས་སྡེ་ཚོས་གཏོར་བརླག་འགྲོ་སླ་བའི་བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་གི་གནད་དོན་དེ་ཆབ་སྲིད་ཀྱི་རྒྱ་ལས་བརྒལ་ཏེ་འགྲོ་བ་མིའི་བདེ་རྩའི་གནད་དོན་ཞིག་ལ་ངོས་འཛིན་བྱེད་དགོས་ཞེས་སྐུལ་མ་གནང་འདུག། ཚོགས་འདུ་དེ་ཧྥ་རན་སིའི་གྲོས་ཚོགས་གོང་འོག་གི་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་བྱས་པ་ཞིག་དང་། ཧྥ་རན་སི་མི་རིགས་ཡིན་པ་བོད་བརྒྱུད་ནང་པའི་མཁས་དབང་དང་རྩོམ་པ་པོ་པར་པ་གྲགས་ཅན་མེ་ཐིའུ་རི་ཀར་ཡང་ཞོགས་ཇའི་ཚོགས་འདུར་ཕེབས་ཏེ་བོད་མཐོ་སྒང་གི་ཁོར་ཡུག་གནད་དོན་ཐད་སྒེར་གྱི་ལྟ་ཚུལ་གསུངས་ཡོད་པ་རེད། མཚམས་འདི་ནས་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།